རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡག་པོ་བྱས་ལ་ད་ཡེ་ཤེས་ཁ་ཕྱེ་རེད་དེ་རིང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངས་མོག་མོག་ཟ་ཡིན། དེ་རིང་སུ་སླེབས་རེད་ཨ་ནང་ལ། བློ་བཟང་རྒྱལ་མཚན། བློ་བཟང་རྒྱལ་མཚན་ལབ་ན་སུ་རེད། བློ་བཟང་རྒྱལ་མཚན་ལ། དེ་རིང་ང་ཚོ་ནང་ལ་མོག་མོག་བཟོ་ཡ་ཡིན། ཡེ་ཤེས་ཀྱི་གྲོགས་པོ་བློ་བཟང་རྒྱལ་མཚན་ཡོད་ར། ཁོ་རང་ཚོ་ཡིག་ཚད་ཚར། ཡིག་ཚད་ཀྱི་གྲུབ་འབྲས་རག་དོ། གྲུབ་འབྲས་ཨང་ཀི་དང་པོ་སླེབས་ཤག་སེ་ཁ་ལག་ཟ་ག་ཤོག་ལབ་ཡིན་པ་ནང་ལ། ཨང་ཀི་དང་པོ་མ་སླེབས་ན་ད་ཁ་ལག་མ་སྤྲད་དགོས་བསམ་ས། ཏག་ཏག་ཁོ་རང་ཨང་ཀི་དང་པོ་ལེན་ཤག་སེ་ཁོ་རང་ཡིག་ཚད་ནམ་རྒྱུན་ནས་ལེན་ལེན་པ་ར་ཞིག་རེད། ཨ་ནི་ཤ་ཡོད་བྱས་བློ་བཟང་རྒྱལ་མཚན་དང་ང་། ཨ་ནི། འབྲོག་པའི་བུ། ཅོ་ལགས་ཡེ་ཤེས་ཤ་མེད་རེད། པ་ནིར་དང་སྐྱུར་རྩལ་གཏུབ་ཡིན་པ། ཨ་ནི་འདི་དང་། སྣུམ། འདི་མོག་ཚག་ནང་ལ་བཟོ་ཡ་ཡིན། དང་པོ་ཤ་ཡོད་བཟོས་རྗེས་ལ་ཤ་མེད་བཟོ་དགོས། གཏན་གི་གཏན་གི་བྱེད་བ། ད་ག་དུས་ཡིན་ན་ཡང་མོག་མོག་བཟོ་ཡི་འདུག་བསམ་གྱི་རེད་ད་ཁོང་ཚོ། དམ་ཚིག་ཆེ་བའི་གྲོ་ཞིབ་སླ་བོ་ཆགས་ཤག་ཁོ་སྔས་མ་ཁ་ལག་བཟོ་དུས་ཚ་ཨེ་འདྲ་བཏབ་ཀྱི་རེད་དེ། ནས་འདྲ་འདྲ་འདྲ་བོ་བྱས་ནས། ག་རེ་རེ་ཅིག་ཡིན་ན་ཁྱད་ཆོས་ནི་གས་དགོས་ཀྱི་མི་འདུག་དེ་ལ་དམིགས་བསལ་ཚ་དྲོ། ཡང་ཡང་དེ་འདྲ་ནི། ཚ་དྲོ་ཚ་དྲོ་རེད། ངས་སྐྲ་ལ་མ་བལྟ་ལོ། སྐྲ་ཟང་ཡ་ཟིང་ཡ་ཆགས་ཤག་ཞོགས་པ་ནས་སྐྱུར་རྩལ་གཏུབ། ཤོག་བྱ་བཟོས་བྱས་པ། འབྲས་དང་ཚལ་དང་ཚལ་སྣ་ཁ་དེ་ཚོ་ང་ཚོ་ནམ་རྒྱུན་ནས་ཟ་བསྡད་ཡོད་ར། འོ་འདི་བྱས་ནས་ཨ་ནི་ག་རེ་ཟ། མོག་མོག་དེ་ཚོ་ནམ་རྒྱུན་རྟག་པར་དེ་འདྲ་བཟོ་ཐུབ་ཀྱི་མི་འདུག་ཨ་ཡ། འོ་འདི་བྱས་ནས་ཨ་ནི་མཚམས་མཚམས་དམིགས་བསལ་འདྲ་བོ་ཆགས་དུས་ཨ་ནི་མོག་མོག་བཟོས་བཞག་ཡོད། འོ་དེ་འདྲ་རེད། དེ་རིང་རྒྱལ་མཚན་ཁོ་རང་དམིགས་བསལ་མགྲོན་པོ་རེད། སླེབས་འགྲོ་ཡོད་ཀྱི་རྒྱལ་མཚན། རྒྱལ་མཚན་མ་སླེབས་སྔོན་ལ་བཟོས་བཞག་གོ་བསམ་ས་ཟ་ཆོག་ཆོག་བྱུང་། ང་རང་སྔོན་ལ་བཟོས་ནས་ཟ་བཞག་གོ། ཨ་ལས། བཟོས་ནས་ཟ་ར་ཨ་ནི་ག་བྱེད། རྒྱལ་མཚན་ལོ་ར་ཨ་ནི་ལྕགས་ཀྱི་ལྕགས་ཞེས་བྱ་བ་ཙོག་རྒྱལ་མཚན་ལ་རྩམ་པ་སྤྲད་ཀྱི་ཡ། ཆ་བཀོད་ཡ། མོག་མོག་དང་ནང་མོག་མོག་དེ་ཞིམ་ཤོས་རེད་ད། ཟངས་མོག་མོག་ཞིམ་ཤོས་རེད། ཟངས། ཟངས་ལ་མོག་མོག་ཞིམ་པོ་འདྲ་ཡིན་ན་མི་དེ་ཚོ་ནང་གི་མོག་མོག་འདྲ་ལ་ཡིན་མིན་དེ། ངའི་མོག་མོག་ག་འདྲ་འདུག་ཁྱེད་རྣམ་པ་གཟིགས་དང་ཨ་ལ། ཡེ་ཤེས་མོག་མོག་བཟོས་ལ་ཨེ་འདྲ་མགྱོགས་པོ་ཡོད་རེད་ད། ཡིན་མང་བཟང་ཡོད་དེ་ར། ཤ་མང་དྲགས་ཤག་ད། མི་གཉིས་ཨེ་འདྲ་ད་ཟ་ཐུབ་ཡོད་ན། ཤ་འདི་ནང་ལ་ཤ་ལག་པ་གིས་བཙབས་ན་ཞིམ་པོ་ཡོད་རེད་ལབ་ཡི་འདུག་ཡིན་ན་ལག་པ་བཙབ་ཡས་ལ་ད་ཉོབ་ཉེན་འདྲ་ཞིག་འདུག་ར། ཨ་ནི། སྙིང་རྗེ་ཡེ་ཤེས་ཕ་གཅིག་པ་དགེ་བཤེས་ལགས་ཅིག་ཡོད་རེད་ད། འོ་འདི་ཁོ་ཚོ་ཤ་གཏུབ་ཡས་ཀྱི་མི་ཤིང་འདི་ཉོས་འདུག་ཁོ་ཚོ་ཡག་པོ་བེད་སྤྱོད་བཏང་ཤེས་ཀྱི་མེད་ཡིན་ན་གཅིག་ཡིན་ས་ར། གསར་པ་གསར་རྐྱང་རེད་ཤག་ར། ཐེངས་མ་གཅིག་ཙམ་འདྲ་བོ་གཏུབ་ཡིན་ས་རེད། ཨ་ནི་འོ་དེ་ཡེ་ཤེས་ང་གཉིས་ལ་སྤྲད་ས། ཨ་འདྲ་ཡག་པོ་འདུག་ཨ་འདྲ་ཡག་པོ་ཕན་ཐོགས་འདུག་ཡེ་ཤེས་ཀྱི་དེ་ག་རེ་ཟེར། ཡེ་ཤེས་ཕ་གཅིག་པ་ཚོ་སྙིང་རྗེ་ག་དུས་ཡིན་ན་ཡང་གཅིག་སེམས་ཁུར་བྱེད་བསྡད་ཀྱི་རེད་ཡེ་ཤེས་ལ། ད་ག་འདྲ་འགྲོ་ཡི་འདུག་ལབ་ནི། མི་ཚེ་ག་འདྲ་འགྲོ་ཡི་འདུག་ཁྱེད་གཉིས་ག་བྱེད་ཀྱི་ཡོད། སྤུ་གུ་ག་བྱེད་ཀྱི་འདུག་ལབ་ནི། ཨོ་དེ་འདྲ་རེད། མོག་ཚག་གཉིས་བཟོས་ནས་ཨ་ནི་བཞག་བཞག་ཡང་ན་ཤ་ལྷག་ན། དགོང་དག་མོག་ཐུག་བཏུང་ན་འགྲིག་གི་ར། མོག་ཚག་གཉིས་ལྷག་ཟ་ཐུབ་ཀྱི་ར། མོག་ཚག་གཅིག་ནང་ཁོ་ར་མོག་མོག་20་ག་ཚོད་རེད། རྩ་བཞི་རེད། མོག་མོག་པི་ལེ་གསུམ་རེ་ཤོང་གི་རེད། ཟ་གི་མ་རེད་ད། ཁོ་གྲོགས་པོ་དེ་ཡང་གྲོགས་པོ་ཆེན་པོ་མེད་བསམ་སྲིད་ད། བློ་བཟང་རྒྱལ་མཚན། ཁོ་རང་གཉིས་བོད་ནས་ཡོང་དུས་ནས་ཕྱི་ནས་གྲོགས་པོ་རེད་ར། Yes. Yes. ཁྱེད་གཉིས་གྲོགས་པོ་འཆམ་ལེ་ཡོད་རེད། Yes. ཁྱེད་གཉིས་འཁྲུག་པ་རྒྱག་ཡོད། གྲོགས་པོ་བར་ལ་འཁྲུག་པ་རྒྱག་མྱོང་ཡོད། Yes. Yes, yes མ་ལབ་ད། སྐད་ཆ་ཡག་པོ་བྱས་ནས་ལབ་ད། No, no, no. བསྟན་འཛིན་ཆོས་གཉིད་ཤོར། བློ་བཟང་རྒྱལ་མཚན་ང་ཁ་པར་སླེབས་ད་འདི་ཤུ་ལ་དེ་ཕར། བསྟན་འཛིན་ཆོས་གཉིད་ཤོར་ད་ཨ་ནི། ཁ་པར་བཅའ་ཡི་རག་མ་ས། ངས་མེ་སེ་ཇི་བཞག་བཞག་ཡིན་པ་ད་ཕེབས་ཤོག་ང་ཚོ་གྲ་སྒྲིག་ཨང་གསར་ཡིན་ལ་ཡིན་པ། རྩེད་མོ་རྩེ་ཡིན་པ་རྒྱལ་མཚན་ལ་སྙིང་རྗེ། ཨ་དེ་འདྲ་རེད། རྒྱལ་མཚན་སློབ་སྦྱོང་ཡག་པོ་ཡོད་རེད། རྒྱལ་མཚན་གྱིས་སྙན་ངག་བྲིས་བྲིས་བྲིས་ནས་དེབ་ཅིག་བཏོན་ཡོད་རེད་ད། སྙན་ངག་གི་དེབ་ཅིག་ཧི་མ་ལ་ཡའི་ཨེ་ཁྲི་ལ་ནི། འོན་ཏེ་ཀེམ་གསུམ་པ་ལ་གཞིས་གྲོང་གསུམ་པ་ལ་དེ་འདྲ་དེ་ཡེ་ཤེས་ཕ་ཡུལ་གཅིག་པ་ཅོ་ཅོ་ཅིག་ཡོད་ར། ཅོ་ཐ་ཆེན་གྱི་དེ་སྒྲ་སྒྱུར་སྤེལ་ཁང་ལ་ནི་ཚོང་ཁང་ཡོད་རེད་ར། དེབ་བཙོང་ས། འོན་ཏེ་ནང་ནས་རག་གི་རེད། ཨ་ནི། དཔེ་ཡག་པོ་ཡོད་རེད། ང་སྔན་མ་ཀློག་ཡིན་པ། སྔན་མ་ང་ཚོ་ཟངས་ཡོད་དེ་ཟངས་ནང་ལ་བཙོང་ཡ་བཞག་བཞག་ཡོད་ར། འོན་ཏེ་བཞིན་མཚམས་མཚམས་དུས་ཚོད་ཡོད་དུས་འོ་དེ་ཀློག་གི་ཡོད། དཔེ་ཡག་པོ་ཡོད་རེད། ཁོ་རང་རིག་གནས་ཡག་པོ་དཔེ་ཡོད་རེད། ཨ་ནི་ཡང་དེ་ག་རེ་ཟེར་ནང་ཆོས་ཡང་ཡག་པོ་དཔེ་ཡོད་རེད། རྩོད་པ་རྩོད་ཡ་དང་ཚང་མ་ཡག་པོ་ཡོད་རེད་ད་ཁོ་རང་། ཁོ་རང་ལ་ཚང་ཡོད་རེད་ཟེར་ཚང་མ། འདི་རྒྱབ་ལ་ཞེ་དྲག་ལྟ་ཡ་ཡོད་མ་རེད་ད་ཁྱེད་ཚོ། བཟང་ལྡིང་བང་ལྡིང་རེད། སུ་ལ་ལྟ་གི་ཡོད་དེ་ནི་ཡ། ཤི། བྱིའུ། བྱིའུ། ཡེ་ཤེས། ཁྱོད་ང་ལ་དྲི་བ་ཅོག་ཚ་བོ་ཅིག་དྲིས་དང་ངས་ལན་རྒྱབ་གོ། ཀུ་ཅི་ཀུ་ཅི། གྲོ་ཞིབ་རློན་པ་ཟ་མྱོང་ཡོད། གྲོ་ཞིབ་རློན་པ་བསྟན་ཆུང་ཟ་སོང་ཁ་སང་ར་ཉིན་གཅིག་བག་ལེབ་ཁྱོད་རང་ཟ་མྱོང་ཡོད། བག་ལེབ་མ་རེད་འོ་ང་ཟ་ཁྱོད་རང་དྲི་བ་དྲིས་ལ་སོང་། ང་ཟ་མྱོང་མེད། ཅོག་ཚ་བོ་ཅིག་འདྲ་དྲི། དེ་མ་ཡིན་པའི་དྲི་བ་འདྲ་མི་འདུག་བོད་ནང་ལ་ཡོད་དུས་ཆུང་ཆུང་སྐབས་སུ་ཁྱེད་ཚོ་ག་བྱེད་ཀྱི་ཡོད་རེད་འདྲ་བ་ལ་ཡ་འདྲ་བ་འདྲ། ཆུང་ཆུང་དུས་རྐུན་མ་རྒྱག་མྱོང་ཡོད། ཨ་མ་ནང་ལ་ད་ནང་ནས་རྐུན་མ་དཔེ་མང་པོ་རྒྱག་མྱོང་ཡོད་ད། རྐུན་མ། རྐུན་མ་རེད་ད་ང་ནི་ཁོ་རང་། ང་དང་ང་ཚོ་ཁྱིམ་མཚེས་ཡོད་རེད་ད། གྲོང་པ་ཁྱིམ་མཚེས་བུ་མོ་དེ་ང་གཉིས་འཆམ་པོ་ཡོད་རེད་ར། ཨ་ནི་ཉིན་གཅིག་དེ་བོད་ལ་འབྲུ་ཡོད་འབྲུ། ནས་ཡོད་ནས། ནས་རྐུན་མ་བརྒྱབ་ར་ཨ་ནི་རྔན་པ་ཉོས་རེད་ད་ར། ཉིན་གཅིག་ང་ཚོ་ལག་ལས་ལ་ནི་ཨེ་འདྲ་ལག་པ་ཨེ་འདྲ་ཁེངས་ཡ་དོ་བལ་ཁེངས་ཡ། འོན་ཏེ་གི་བག་བག་ལ་ངས་འབྲུ་རྐུན་མ་བརྒྱབ་ནས་ཁྱེར་ནས་ཡོང་ཡིན་པ་ནང་ནས་དེ་བག་ལ། ནང་གི་སྒོ་ཐོན་པ་དང་པཱ་ལགས་ཕར་ཕྱོགས་ནས་ཚུར་ཡོང་གི་འདུག་ཨ་མ་གཅིག་ཞེད་སོང་། པཱ་ལགས་ཀྱིས་ཅི་ག་ཧ་གོ་གི་མ་རེད་ད། ཡིན་ན་སོ་སོ་གནོང་ཡོད་ར། ཨེ་འདྲའི་ལག་ལས་འཁྱེར་ས་དེ་ཨེ་འདྲ་འདྲ་བོ་ཞིག་ཡོད་རེད་ད་ར། ད་འདི་ལྕགས་ད་མ་ར་ཁོ་ཨེ་འདྲའི་སྨྱུག་མ་གི་ལས་སྐྱོ་དེ་འདྲ་ཡོད་རེད། བག་བག་ལ་འབྲུ་བླུགས་འདི་ཐོག་ཨ་ལ་ལག་ལས་ཨེ་འདྲ་འཁྱེར་ཡ་དེ་བླུགས་ནས་ཁྱེར་ནས་ཡོང་ཡིན་པ། པཱ་ལགས་ཀྱིས་ག་འགྲོ་ཡིན་ཟེར་ལག་ལས་འཁྱེར་ག་འགྲོ་ཡིན་ལ་ཡིན་པ་ཧ་གོ་ཡོད་མ་རེད་ད། ང་རང་སེམས་པ་ནང་ལ་ཅིག་ཞེད་སོང་། འོ་དེ་རེད་ཟེར། སོ་སོ་ནང་ལ་ད་རྐུན་མ་དཔེ་མང་པོ་རྒྱག་ཡོད། ཨ་ནི་མར་ཡོད་མར། མར་ཡོད། མར་དེ་ང་ཚོ་ཆུ་སྲང་ལ་ནི་ཆུ་འདྲ་བླུགས་ས་ཅིག་ཡོད། ཟངས་ཀ་ཅིག་ཆེན་པོ་ཅིག་འོ་དེ་ཐོག་ཁ་ལ་མར་བཞག་གི་རེད། ཨ་ནི་ཨ་མ་དང་དེ་ཚོ་ཡང་དེ་གཡབ་ལ་ཡི་རེད། ཁྱོད་ཚོ་ཕ་ཡུལ་ལ་ག་རེ་ལ་ཡིན་ན་བ་རྒྱམ་འདྲ་བོ་ཞིག་ལ་ཡིན་ན། དེ་འདྲ་ལ་ཨ་མ་དང་ཁོང་ཚོ་འདི་བྱས་ནས་བསྡད་ཡི་ར་ག་རེ་ཟ། ལག་ལས་མཁན་ཇ་བཏུང་བྱས་ནས་བསྡད་ཡི་ར། ང་ཚོ་པགས་སྤྲད་ཡི་ར། འོ་དེ་ནས་མར་རྐུན་མ་བརྒྱབ་ནས་མར་དེ་པགས་ཨེ་འདྲ་ཡོད་ར། པགས་སྤྲད་ཡི་ར། བདག་ཁོང་བྱས་ནས་དེ་སྒང་ལ་ཆུ་ར་ནི་དེ་ནས་མར་ཟ་འོག་ནས་པགས་ཟ་ཡང་མར་ཟ་པགས་ཟ་ཨེ་འདྲ་བྱེད་ཀྱི་ཡོད། སུ་རེད། འོ་དེ་འདྲ་བྱས་ནས་རྐུན་མ་རྒྱག་གི་ཡོད། རྐུན་མ་ད་ག་ཚོད་དགོས་གོ། ནང་ནས་རྐུན་མ་རྒྱག་མཁན་ང་གཅིག་པུ་མ་རེད་ད། ངའི་ཨ་ཅག་དང་སྤུན་ཀྱག་བུ་ཆུང་བ་ཚང་མ་རྐུན་མ་རྒྱག་གི་རེད། ང་ཚང་མ་གཅིག་པ་རེད། རྐུན་མ་རེད་རྐུན་མ། ཐེངས་མ་གཅིག་ད་ངའི་སྤུན་ཀྱག་བུ་ཆུང་བ་ཅིག་ཡོད་ར། སྤུན་ཀྱག་བུ་གཉིས་ཡོད་ར། ཆུང་བ་དེ་པཱ་ལགས་དེ་ལྷ་ས་ལ་འགྲོ་ནས་ཅ་ལག་ཁྱེར་ནས་བཏོན་ནས་ཁྱེར་ནས་སླེབས་ད། ད་ང་ཚོ་ཤེལ་ཀ་ར་ལ་ནི་རྡོ་ཀ་ར་ཨེ་འདྲས་པ་ཀི་གྲུ་བཞི་གྲུ་བཞི་ཡོད་རེད། གཅིག་གཉིས་ར་གྲུ་བཞི་དེ་འདྲས། འོན་ཏེ་ཁ་ཕྱེ་མ་ཐུབ་ར། ང་ཚོ་རྡོ་གི་དཔྲལ་བ་ཡོད། རྡོ་གི་སྐས་འཛེག་རྡོ་དྲེལ་དེ་འདྲས་ལ་ཨེ་འདྲས་བརྡབས་ཡིན་ས་ར། ང་གཅིག་ཕྱི་ལོགས་ནས་ཡོང་ཡིན་ད་ར། དེ་ཚང་མ་ཤེལ་ཀ་ར་ཟག་ཤག་ག་རེ་བསམ་ས། རྗེས་ལ་བྱེད་དུས་ཙམ་པ་ཁོ་ཡི་ཁྱི་ར། ཨ་ནི་ཁ་ཕྱེ་མ་ཐུབ་ར། དེ་དུས་ཁོ་ཆུང་ཆུང་རེད། འོན་ཏེ་འདྲ་བྱས་ནས་ཟ་ད། ཨ་ནི་ག་རེ་ཟ། བོད་ལ་ད་བྱི་རིལ་ཡོད། བྱི་རིལ་དེ་འདྲ་དོ་དོ་སྦོག་རེ་རྒྱག་ནས་འདྲ་བཙོང་ཡ་ཁྱེར་ནས་སླེབས་ཀྱི་ར་པཱ་ལགས་ཀྱིས། ཨ་ནི་འོ་དེ་ང་ཚོ་གི་ཟོག་བཞག་ས་ཅིག་ཡོད་ར། ཅ་ལག་བཙོང་ཡ་དེ་ཟོག་བཞག་ས་དེ་ལ་སྒོ་ལྕགས་ཅི་ཡང་ཡོད་མ་རེད། སྒོ་ལྕགས་རྒྱག་གི་མ་རེད་ཅི་ཡང་། འོ་དེ་ནས་ཨ་མ་བྱི་རིལ་དང་པ་ཀི་ཁོ་ར་རྒྱག་ནས་ཁྱེར་འགྲོ་ཡི་ཡོད། དེ་འདྲ་བྱས་ན་ད་ར། པ་ཀི་རྒྱག་ནས་ཁྱེར་སོ་སོ་ཟ་རོགས་པ་ལ་སྤྲད། ཨེ་འདྲ་རེད་ད། རྐུན་མ་ལ་ནང་བ་འདི་ཚང་མ་རྐུན་མ་ནང་ཚུད་ཡོད་རེད། སྤྱིར་བཏང་ནང་ལ་སོ་སོ་ནང་ལ་ཚོང་འདི་འདྲའི་བཙོང་ཡས་ཡོད་དུས་ཙམ་པ་ཟ་ཡས་ད་སོ་སོ་ལ་ད་ག་ཚོད་ཟ་ས་འདྲ་བོ་ཅིག་ཡོད་རེད་ད་ར། ད་དུང་ཡང་དེ་འདྲ་འཁྱེར་ནས་འགྲོ་ཞིག་དེ་འདྲ་འཁྱེར་ར། ཨ་ནི་རོགས་པ་ཚོ་ལ་སྤྲད་ར། འོ་དེ་འདྲ་རེད། ད་བློ་བཟང་རྒྱལ་མཚན་ཡོང་བསྡད་ཤག་ང་ཚོ་སྒེའུ་ཁུང་ནས་ཚང་མ་མཐོང་གི་རེད། དེ་ཐབ་ཚང་སྒེའུ་ཁུང་ནས་མི་སུ་ཡོང་གི་ཡོད་མེད། འོ་འདུག་སེ་རྐུ་མ་མང་པོ་བརྒྱབ་ཚར་རེད། ད་ད་དུང་རྐུ་མ་དེ་ལས་མང་ང་ཡོད་རེད། ཨ་མ་ཡོད། ཡོད་ག་ཚོད་ཟ་ས་ཡོད་རེད་ར། ཨ་ནི་བུ་རམ་ཡོད་བོད་ལ་བུ་རམ། བུ་རམ་ཡང་རྐུ་མ་བརྒྱབ་ར། ཨ་ནི་པ་ཀི་གཅིག་ལ་ཡོད་ཁྱེར། པ་ཀི་གཅིག་ལ་བུ་རམ་ཁྱེར་ར། ཨ་ནི་ཡོད་པ་ར་གང་ཟེར་བུ་རམ་ལས་སོ་བརྒྱབ་ཨེ་འདྲ་བྱེད། ཕེབས་ཤོག་སུ་ཡིན་ན་ད་ནང་ལ་མི་ཅིག་སླེབས། གཉིད་ཁུག་ཡ་མེད། དེ། ཤ་ཡོད་མོག་མོག་ཨ་ཡོ་ཝེ། སྐྱག་ཐུག་མི་འདུག་ད་དཀོན་མཆོག་གསུམ་དེ། རྒྱལ་མཚན་ང་གཉིས་མི་རེ་མོག་ཚག་རེད། ད་མེ་བཏང་བཞག་ཡོད། དེ་ཤ་མེད། ཤ་མེད། ཤ་ཡོད་ཤ་ཡོད་མོག་ཚག་གསུམ་ཆགས་སོང་། འདི་ལྷག་སོང་ར། འདི་ལྷག་ད་དགོང་དག་ཟ་བ་རེད་ཡང་། དཀའ་ལས་ལ། ད་གཏོང་ས་ཚ་ཡིན་ཟེར་ཏེ། ཤ་ཡོད་འདི་ལྷག་སོང་ད། ཤ་མེད་ཨོ་རི་ལེ་བཟོས་སོང་ད་ཡེ་ཤེས་ཀྱི། བཀྲ་ཤིས་བདེ་ལེགས། ཨ་ནི། རྣམ་པ་རྣམ་པ་ཚོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་སྒོ་མང་གི་ཚིག་ཇ་ཁང་ལ་སླེབས་ཡོད། ཨ་ནི་ཉི་མ་ཁ་ཤས་ཀྱི་ཡུ་ཊུབ་བཟོ་ཡ་རག་མ་སོང་། བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་དེ་རིང་ཅིག་བཟོ་ཡ་ཡིན་འདུག་ད་གོམ་པ་རྒྱན་གླིང་ད་སྐྱེམ་ཆུ་འདི་བབས་ཏེ། ད་ལས་སོ་དེ་ཅོ་ཅོ་དང་དེ་འཛིན་ག་ཅིག་བཏུང་ཡས་དེ་ཞེ་ན་ཚ་ལ་ང་ནི་མེད་དོ། ང་བླུག་ཡས་ཁོ་རང་མེད། ཡེ་ཤི་ཀ་ཏོ་ཡང་ནི་གྲང་མ་ཏོ་ར་ཤི་ན་ཤི་བུར་དེ་ན་དེ། ཝ་ས་ལིང་དུ། ཆུ་ཡིན་ནོ་ནོ་མ་མ། ཆུ་ཡིན་ནོ་ནོ། ཆུ་ཡིན། ཀུ་ཅི་ཀུ་ཅི། ཆུ་འདེ། ཨང་ཏུང་ཝེ། ད་ཁྱེད་གཉིས་ཅེར་སི་བྱེད་ད། ཀམ་པི། ཀམ་པི་བྱེད། ཀམ་ཛང་མོ་གི་ཤེས་བྱ་སེ། སྐུ་ཞབས་ལ་ཟེར་ཆོས་དང་ཚང་མ། ཆུ་ཆུ་འདེ་ཆུ་འདེ་ཨ་མ་འདེ། དེ་ཨ་ཚ་རེད་ད་ཨ་ཚ། ཆུ་ཨ་ཚ་གོ་ཨེ། ཆུ་ཡང་ཡང་ཐོང་ག་ལེ་ཁུ་འདུག་མེད་ས། མེད་ན་ཨ་ནི་ཕ་དེ་མེད་ན་ཕ་དེ། ཨེ་འདྲ་མ་ཤེས་ཤེས། ཏན་ཆིང་བདེ་རུ་བྱེད་ཀྱི་མི་འདུག་ཏན་ཆིང་རྩམ་པ་སྐད་ངག་ཡིན་པ། ད་ད་ལྟ་མི་ཞེ་དྲག་མི་འདུག་ཟེར་ཏེ། ད་ཏིས་ནི་ཚང་མ་ཁེངས་འགྲོ་ཡོད་རེད་ད། སྒོ་མང་ཚིག་ཇ་ཁང་། ད་ལྟ་ང་ཚོ་ཏིས་སྔ་པོ་སླེབས་ད། འོ་དེ་འདྲ་རེད། རིག་འཛིན་བྲོ་བ་གཅིག་ལ་ད། ལྷ་ཡུལ་འགྲོ་ལ་ན་ད་འདི་བཞག་འདི་འདྲ་ཡིན་ས་ལྷ་ཡུལ་ལ་ན། ལྷ་ཡུལ། ད་ག་རང་ཡིན་ས། ཨ་ནི་ཡེ་ཤེས་ག་བ་ལས་དོ། ལྷ་ཡུལ་རེད་དོ་ག་རེ་རེད་དོ། གང་ལྟར་དཀའ་ལས་ཤོར་ཁག་སོང་། ད་དེ་མཐོང་ར་ཨ་ནི་ངོ་ལྷོད་འགྲོ་ཆགས་སོང་། དེ་ཉིན་གང་དཀའ་ལས་ཁག་སོང་། དེ་རེད་ད། འོ་དེ་རིང་ཡེ་ཤེས་ཞོགས་པ་འདི་ལ་འགྲོ་རེད་ག་རེ་ས་དེ། གོང་ས་མཆོག་ཕེབས་ཡ་ར། འོ་དེ་བྱས་ནས་ད་ང་ཚོ་མོན་གྷོ་ལ་ཚང་མ་གྲ་སྒྲིག་རེད། ཁོ་འདི་རྒྱལ་སྒོ་བཟོ་ག་འགྲོ་རེད། རིག་འཛིན་ང་གཉིས་ནང་ལ་བསྡད་ཡིན་པ་དེ་རིང་ཉིན་གང་། ཨ་ཕ་དང་བུ་གཉིས་ཀ། དེ་ཨ་མ་ལ། ང་འདི་ང་ཡིན་པ། ཧའི། རག་པ་ཆང་མོ་ཟ་ཤེས་ལ། དེ་དེ། ཡ། ཁ་ལོག་སེ་ང་རང་རང་ཟ་ཡི་སེ། ད་རག་པ་ཚོ་མ་རེད་ཁོང་ཚོ་སུ་མི་ཤེས། ཨ་ཡོ། ཨ་ཕ་ཉག་ཅིག་ལ། ཤུགས་རློན་པ་བྱས་དྲན་པ་བྱས། བརྩེ་བ། དེ་ཆེན་པོ་བྱེད་ད། ཧ་ལས། ཤི་རྗེས་ལ་པེ་ཤག་སྤྲད་མ་འདུག་ནམ་རྒྱུན་སྤྲད་མ་བཅུག་མ་ད་ད། ད་ཨ་ལུ་ལས་སོ། རྣམ་དཔྱོད་ཀྱི་འདི་ག་རེ་འདི་མིང་གོ་ད་སོ་ཏྲ་ལིམ་བུ། ལིམ་བུ་སོ་ཏྲ། དེ་འདི་ཆེན་ག་རེ་ཟེར་ད་ཨ་ལུ་སོ་དེ་ཤི། ད་པི་ཙ་ལས་སོ། ད་ཁྲོ་ད་ད་ཡ། གཅིག་ཟ་ད། དེ་རྣམ་དཔྱོད་གཅིག་ཟ། དེ་ཟ་ད་གཅིག་ཟ། དེ་ཟ་ད་རྐང་གཅིག་རང་གཅིག་ཟ་ད། རྐང་གཅིག་ཟ་ད། ཨ་བ། ད་ཟ་ད་ཡེ་ཤེས་གཅིག་ལེན་ད། པི་ཙ་ཟ་ད་པི་ཙ་ཟ་ད། ད་ལྟ་བའི་ཁྱོད་མ་ཤེས་ནས་ཕྱི་ད། དེ་མི་ཁ་ཅིག་ལ་དེ་ནི་ཅུང་ཁ་རྒྱབ་དེ་ཤ། གཅིག་ཟ་ད་ཀུ་ཅི་རྣམ་ཅིག་ཡེ་ཤེས་བྲོ་ཅིག་ད་ད་རྣམ་ཅིག་གི་བྲོ་ཅིག་ད་ད། ག་འདྲ་ད། ཨ་མོ་ཅི་སི་ངོ་ན་ཡག་པོ་དཔེ་བླུགས་ཡོད་ས་རེད་ད། བྲོ་ལ་ད་ད། དེ་ནི། Very good ར། Cheers. ལག་ཤེས། ཆེ་ཆུང་འདྲ་བོ་འདུག་ཆེ་ཆུང་འདྲ་བོ་འདུག་ཆེན་པོ་འདུག་ཨ་ལས། གཞན་པ་དེ་ག་འདྲ་འདུག་སེར་པོ་དེ། དེ་ཡག་པོ་འདུག་ད་དེ་ཡ་ཅི་མི་འདུག་ཨ་ལས། འོ་དེ་ཡག་ག་ཟེར་ངས་བལྟས་ར། ཆེན་པོ་ཞིག་ན། དེ་ཡང་གཅིག་འབྱར་ནས་བསྡད་ཡོད་འདུག་བེད་སྤྱོད་མ་བཏང་ར་བྱེད་ལ། ད་དངུལ་ཚང་མ་འདི་ལ་འདུག་ཟེར། ལུ་གུའི་མགོ་དང་། ལོ་གསར་ལ། མཆོད་པ་བཤམས་ཡས་དང་། ཨ་ནི་ཨིན་དྲའི་འགྲོ་ར་དེ་གོན་ཆ། གསེར་སྒམ་ཚང་མ་གོན་ཆ་རྒྱག་ཡས་ཅིག་ཡོད། ང་གོན་ཆ་ཆེ་ཤོས་དེ་ཉོ་དགོས་རེད་བས། སྒམ་ཆེན་པོ་ཞེ་པོ་ཡོད་རེད་ང་ག་ཅི། འོ། ང་ཚོ་ནང་མི་གསུམ་ཡོད་ར། བསྟན་འཛིན་ཆེན། ཡེ་ཤེས་ག་རེ་ཉོས་ཡིན། དེ་བེ་བི་ཆེན་ཡིན་ད། ད་ང་ཚོ་ཚོང་ཁང་ཨེ་འདྲའི་ཕྱིན་ནས་སྒོ་མང་ཚོང་ཁང་ལ་སླེབས་ཡོད། རྣམ་པ་ཚང་མ་གཟིགས་རོགས་གནང་ཟེར། སྒོ་མང་ཚོང་ཁང་རྫིག་པོ་ཞེ་པོ་ཡོད་རེད། ད་ཅ་ལག་ཚང་མ་རག་གི་རེད་ཟེར། མ་རག་ཡ་འདྲ་བོ་ཅི་ཡོད་མ་རེད། ད་དེ་ལ་ཚང་མ་དེ་ཡོད་རེད། ནང་འཇམ་རེད་དེ། ཨ་ལས་ཨང་བུ་མོ་ཁ་ཆེ། དེ་ཡག་ཐོག་ཁ་ཡ་ཆེ་དེ་ད་དཀར་པོ་དེ། དེ་ད་བུ་རེད་ཤག་མ་རེད་དེ་པིང་དང་སྔོན་པོ་དེ། བུ་མོ་རེད་ད། སྒོ་མང་གྲྭ་ཚང་། འདི་ཐོག་ཁ་ལ་ག་རེ་འདུག་བོར་ཙི་དུ་གྱོན་ར། དེ་ད་ལས། ད་ང་ཚོ་སྒོ་མང་ཚོང་ཁང་ལ་སླེབས་ཡོད། གང་ལ་ཚིག་ཇ་ཁང་ལ་འགྲོ། དུ་འོང་དེ་ཚོན་ཁྲ་སྙིང་རྗེ་འདུག་ཀོ་ཊན། ནང་ལ་འདི་དུས་ཡག་པོ་ཡོད་ཀྱི་རེད་ད། ལྷབ་ལྷབ་དེ་རེད་དེ་བསྟན་ད། ཨ་ལས་འོང་འདུག་བས་ཡག་ཐོག་ཁ་ཡ་ཞིག་འདུག་ང་འདི་ཉོས་ཡིན། ཁྱེད་ཀྱི་ལག་ཤུགས་རྩ་ཐུབ་ཡས། དངོས་གནས། ཏག་ཏག་རེད། གནམ་གཤིས་གྲང་མོ་ལ་བལ་རེད་དེ། ཨེ་ལ་ལྟ་ན་ཡག་ཐོག་ཁ་བོ་རུ་མཐོང་གི་འདུག་ད། 250། ཨ་མ་འཇམ་པ་ཅིག་འདུག་འཇམ་པ་ཅིག་འདུག་དངོས་གནས་ཁོ་ར་དེ་ཡག་པོ་འདུག་ད། གོང་ཁེ་བོ་རེད་ཤག་250་ལ་ན། འདི་ཚང་མ་ཡོད་རེད། ཨེ་ག་རེ་ཉོས་ཡིན། ཨ་ཅག་རིག་འཛིན་དཀའ་ལས་ཁག་དེ་བཞིན་སྙིང་རྗེ། དེ་ད་ཤིང་གི་རིགས་ཚང་མ་འདི་སྒང་ལ། དགེ་བཤེས་ལ་གུས་ཞབས་མ་བྱས་ན་ཡང་ཡག་པོ་མེད་རེད། རྒྱ་མི་ག་ཅིག་དགོས་ཡ་ཚང་མ་ཡོད་རེད། རྒྱ་མི་ཅ་ལག་ཡོད། ང་ཚོ་བོད་ནང་གི་ཅ་ལག་ཚང་མ་འདི་ནང་ལ་ཡོད་རེད། ད་ཐོན་ཚར་ཡིན། ཨོ། འདི་ན་རྣམ་པ་ཕི་ཛ་དྲི་མ་ཁ་འདུག་ཨ། ཕི་ཛོ་ར་ལ་ཕུ་ཕུ་ཕུ། ད་ང་ཚོ་ནང་ལ་སླེབས་ཚར་ཡིན། ཨ་ནི་དེ་རིང་ང་ཚོ་བརྙན་ཐུང་ཅིག་བཟོས་ཡོད། ཉིན་གུང་དེ་ཡེ་ཤེས་གྲོགས་པོ་སླེབས་སོང་། ཨ་ནི་ང་ཚོ་ཁ་ལག་ཟ། དེ་ནས་ཉིན་གུང་རྒྱབ་ཕྱི་དྲོ་དེ་ཚེ་ཨ་མོ་ང་ཚོ་དེ་ལ་དགོན་པ་ལ་འགྲོ་ཡིན་པ། དངོས་གནས་བྱས་ན་དེ་ཀེམ་གསུམ་པ་ལ་བོ་རུ་ཏོས་ཀེ་ཧྥེ་ལབ་ནི་ཅིག་ཡོད་རེད་ར། ཀེག་ཟ་འདྲ་ཟ་ཡ་ཞིམ་པོ་ཞིམ་པོ་ཅིག་ཡོད་རེད། དེ་ལ་འགྲོ་ཡ་ཆེ་རེད། ཨ་ནི་ཕར་ལ་སླེབས་དུས་ཙམ་པ་སྒོ་བརྒྱབ་ཚར་ཤག་ཁོང་ཚོ། ཨ་ནི་ང་ཚོ་དགོན་པ་བར་དུ་གོམ་པ་བརྒྱབ་ནས་འགྲོ་ཡིན། ཨ་ནི་ནམ་རྒྱུན་ད་ང་ཚོ་ཡར་ལ་དགོན་པ་ལ་ཇུས་གཏོང་ཨེ་འདྲ་ཕྱིན། ཐག་རིང་ས་ཚུར་ཤོག་ད། འོ་དེ་འདྲ་རེད། ཨ་ནི་ད་ཉི་མ་ཁ་ཤས་ཀྱི་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ཁྱེད་ཚོ་དེ། འོ་འདི་ཚབ་ལ་ངས་བོད་ནང་གི་བརྙན་ཐུང་དེ་འདྲ་གཉིས་ཤིག་བླུགས་བཞག་ཡིན། གཅིག་དེ་ང་ཚོ་ཕ་ཡུལ་ཕྱོགས་ཀྱི་དེ་དགོད་བྲོ་ལབ་དགོས་ར་ཆོབ་ལབ་དགོས་ར་འོ་དེ་འདྲ་གཅིག་བླུགས་ཡིན། ཡང་གཅིག་གཞན་པ་གཅིག་བླུགས་ཡིན་ར། འོ་འདི་ཁྱེད་ཚོ་གང་ཡག་ཡག་གཟིགས་རོགས་གནང་ཟེར། འོ་འདི་འདྲ་རེད། འོ་དེ་འདྲ་རེད་ད། ཨ་ནི་དེང་སང་འདི་ང་ཚོ་འདི་མོན་གྷོ་ལ་ད་སང་ཉིན་གནངས་ཉིན་གོང་ས་མཆོག་ཕེབས་འགྲོ་ཡོད་རེད་ར། མི་ཚང་མ་དཔེ་གཙང་མ་བཟོ་ཡས་དང་། དེ་རྒྱལ་སྒོ་ལ་དེ་ག་རེ་རེད། ཕེབས་བསུ་གི་དེ་ཡི་གེ་བཀར་ཡས་དང་ཨེ་འདྲ་རེད་ཤག་ར། ནི་ཧང་སང་ཡས་ཀྱི་སྐལ་བ་བཟང་པོ་དང་བཀྲ་ཤིས་པོ་དང་ཟེར་ཅིག་ད་མ་འདྲ་རོ་ཞིག་ཚོགས་ཀྱི་འདུག་ཟེར། ངས་མ་ན་ནིང་བེ་ལ་ཀོ་པི་ལ་ཕེབས་ཀྱི་ཡོད་རེད་ཟེར་བྱས་ནས་ཧ་གོ་ནས་ང་ཚོ་དཔེ་དགའ་བོ་བྱུང་སོང་ར། ད་ལྟ་ཁྲིད་ལ་རེད། གསུང་ཆོས་དང་དབང་ག་རེ་ཡིན་ན་ཡང་འགྲོ་ཡ་ཡོད་རེད། བྱ་དགའ་ཡོད་རེད་ལབ་ནས་རྡ་རམ་ས་འདྲ་བོ་ཐག་རིང་པོ་མ་ར། ཨ་ནི་ད་ལྟ་འདི་ལ་ཕེབས་དུས་ཙམ་པ་དཔེ་དགའ་བོ་འདུག་དེ་རིང་འབྲས་སྤུངས་ལ་འགྲོ་དུས་ཙམ་པ་ཨ་མ་ཚང་མ་བྲེལ་ལ་རེད་ཤག་ཚོན་བཏང་ཉེན་འདུག་འདི་རྒྱལ་སྒོ་ལ་འདི་ཕེབས་བསུ་ག་ཅིག་འདི་བཀར་ཉེན་འདུག་ཨ་ནི་ལམ་ཟུར་དེ་ཚོ་གཙང་མ་བཟོ་ཉེན་འདུག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། སེམས་ལ་ཚ་སོབ་སོབ་འདྲ་བོ་བྱས། ཨ་ནི་ཁོང་འདི་ལ་ཕེབས་བྱེད་དུས་ཡང་ད་ག་རེ་ཡིན་ན་ཡང་དེ་མང་པོ་ཡོང་གི་ར་ཡ། གསུང་ཆོས་ད་དཀའ་ལས་ཁག་པོ་རེད་ཧ་གོ་མ་སོང་ར། ཨ་ནི་བརྟན་བཞུགས་ཕུལ་ཡས་དང་ག་རེ་ཟ་དབང་དང་དེ་འདྲ་མང་པོ་ཡོང་གི་ར། ཨ་ནི་ང་རང་གཉིས་དང་ཨ་ནི་སྤུ་གུ་དང་ཟེར་བྱས་ནས་དཔེ་སྐལ་བ་བཟང་པོ་ཡོང་ཡ་རེད་ཤག་འོ་དེ་ཡིན། མ་རེད་མི་ཚང་མ་ད་ཡོད་ར། ཨ་ནི་འདི་གཅིག་བྱས། ཨ་ནི་ང་ཚོ་བརྙན་ཐུང་ལ་འདི་ཁྱབ་བསྒྲགས་དེ་སླེབས་འགོ་བཙུགས་ཡོད་རེད་ར། ཨ་ནི་ཁྱེད་ཚོ་སྐུ་མཁྱེན་ཁྱབ་བསྒྲགས་དེ་སི་ཀིབ་མ་བྱས་ནས་ཁྱབ་བསྒྲགས་དེ་ལྟ་རོགས་བྱེད་ཨ། ཡང་ང་ཚོ་ལ་ཕན་ཐོགས་ཡོད་རེད། སི་ཀིབ་ཟེར་ན། སི་ཀིབ་བོད་སྐད་ལ་ག་ལབ་ཡི་རེད། ལྡོག་ནི་མ་འགྲོ་ལབ་ཡི་དོ། ཡ་སི། ཏག་ཏག་ལབ་ནི། ལྡོག་ལྡོག་དེ་བོད་སྐད་རེད། དེ་མིན་ན་ཨ་ནི་རྒྱ་སྐད་རེད། མགྱོགས་རུ་མ་བཏང་ནས་ར། འོ་དེ་ཁྱབ་བསྒྲགས་ཏིས་ཏིས་སེ་ཀན་ཁ་ཤས་མ་གཏོགས་སླེབས་ཀྱི་མ་རེད། འོ་དེ་སྐུ་མཁྱེན་མཉམ་དུ་ལྟ་རོགས་གྱིས། ང་ཚོ་ལ་ཕན་ཐོགས་དཔེ་ཡག་པོ་ཡོད་རེད། སེ་ཀན་ཁ་ཤས་ཟེར་ན། འོ་དེ་འདྲ་ཡིན། སྐར་ཆ་ཁ་ཤས། ད་ལས་རོགས་མི་འདུག་ད་བས་ཁྱོ་ག་བཙིར་གྱི་འདུག་ད་དཀོན་མཆོག་གསུམ། ཨ་ནི་བོད་སྐད་ཡག་པོ་རྒྱག་མི་འདུག་ས་ངའི་ཁྱོ་ག་གིས། ཨ་ནི་བརྙན་ཐུང་བླུག་ཐུབ་མ་སོང་། དེ་འདྲ་ཏིས་ཡ་མ་བྲེལ་ལ་འགྲོ་བྲེལ་ལ་ལབ་ན་ཡང་ད་ང་ཚོ་དམིགས་བསལ་ལས་ཀ་འདྲ་ད་དམིགས་བསལ་དེ་ཡོད་མ་རེད། ད་ང་རང་ཉིད་ལ་ད་ཡིན་ན་ཡང་གང་ཞིག་འདི་ཡོང་གི་མི་འདུག་ཡེ་ཤེས་ཕྱི་ལོགས་ལ་ཕར་ཚུར་ཚུར་ཚུར་འགྲོ་ན་ཨ་ནི་ང་སྤུ་གུ་ལྟ་ནས་མ་བསྡད་རང་བསྡད་རེད་ཤག་ར། ཨ་ནི་སྤུ་གུ་ལྟ་དེ་དེ་ཡང་བརྙན་ཐུང་བཟོ་ཡ་དང་ཨ་འདྲ་ཡོང་གི་མི་འདུག་འོ་དེ་འདྲ་ཡིན། ཨ་ནི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ང་ཚོ་མུ་མཐུད་ནས་བརྙན་ཐུང་མང་པོ་བླུག་ཡ་གི་འཆར་གཞི་ཡོད། ད་ཡང་ཉི་མ་གཅིག་གཅིག་ལ་མ་བྱུང་ན་ཡང་ཉི་མ་གསུམ་དང་དེ་འདྲའི་བར་ལ་བླུག་ཡ་ཡིན། དེ་གཅིག་དང་ཨ་ནི་དེ་མིན་ནི་ད་སང་ཉིན་སང་ཉིན་གནངས་ཉིན་ཐོག་ཟིག་ཨ་ནི་ཡང་འདི་ན་གི་གྲ་སྒྲིག་བྱས་ཡོད་ར་མང་པོ། གཙང་མ་བཟོ་ཡ་དང་རྒྱལ་སྒོ་བཀར་ཡ་དང་དེ་འདྲ་མང་པོ་གཙང་མ་ཡག་པོ་བཟོ་འདྲ་དེ་ཚོ་ཚང་མ་ངས་ང་གཅིག་འགྲོ་ཡིན། དེ་ནས་བརྙན་ཟིག་ཡག་པོ་ཟིག་བླངས་ཨ་ནི་ཁྱེད་ཚོ་བསྟན་ཡོང་ཟེར། རེད་རེད། ཕེབས་བསུ་ཆེན་མོ་ཡེད་ཤོག་དེ་གཅིག་དང་ཨ་ནི་ཁོང་རིགས་ཕེབས་དུས་ཁ་ཐུག་ན་ད་དེ་བརྙན་འདི་ཁྱེད་ཚོ་བཤད་མ་དགོས་པ་རེད་ཅིག་ཁྱེད་རྣམ་པ་ངས་རང་ཁོང་རིགས་ཀྱི་མཇལ་ཁ་བལྟ་ནས་བཞག་ད་ར། རེད་རེད་རེད། དེ་མ་གཏོགས་ད་ལྟ་གནས་སྐབས་དེར་ད་ཅང་མེད་གི་ད་ང་ཉལ་གྱིན། ད་ནི་ཆུ་ཡང་གཉིད་ཁུག་ཚར་སོང་། ཁྱེད་ཚོ་ཆུ་ཡང་གཉིད་ཁུག་ཚར་སོང་། དེ་ཅི་ཡ་ནི་ཚང་མ་གནས་སྐབས་བདེ་མོ་ཚང་མའི་ཕན་ཚུན་རྒྱུས་སྐུར་དང་ནི་དོ་ཁུར་མང་སུ་གནང་རོགས་གནང་། ཐུགས་རྗེ་གནང་། ད་ང་ཚོ་ཀེག་གཏུབ་ཡ་དེ་ཡང་བྱུང་མ་སོང་། ད་ཉི་མ་གཅིག་དངོས་གནས་ཁོ་རང་ཀེག་དེ་ཀྲི་ཀོར་གཏུབ་ཡ་ཡིན་ད། སབ་སི་ཀི་རེབ་ཚོགས་ཞུགས་དེ་ཡོང་། ཚོགས་ཞུགས་དེ་མི་2000་ད་རྦད་དེ་ཁོ་རང་རྒས་སི་ར། ཨ་ནི་ད་ལྟ་དུས་ཚོད་དེ་ཏག་ཏག་ཅིག་ལྡང་གི་མི་འདུག་དེ་བརྙན་ཐུང་བཟོ་དུས་ཡང་ང་གཉིས་ཆ་མཉམ་དུ་དགོས་འདུག་ཁོ་མེད་ན་གཅིག་ནི་ང་སྤུ་གུ་ལྟ་ར་བརླག་ག་མི་འདུག་ར། གཉིས་ནི་དེ་བརྙན་ཐུང་ཚང་མ་ཁོ་ཁ་པར་ནང་ནས་ལེན་གི་ཡོད་ར། འོ་འདི་བྱས་ནས་ཨ་ནི་མགྱོགས་པོ་ཡིན་འདུག་བརྙན་ཐུང་མང་པོ་ལེན་ཡ་འཆར་གཞི་ཡོད། ཏེ་ཀར་ཟའི། ད་ལྟ་ནི་ཁ་ཆུ་ཐོན་ཡ་ཅི་ཡ། ལགས་སོ་ཐུགས་རྗེ་གནང་ཚང་མ་ལ།